ང་རང་ཚོ་ཨ་ནི་སྨན་རྩིས་ཁང་གི་སློབ་མ་ད་ལྟ་ཁྱེད་རང་ཚོ་ཡིན་པ་ཡིན་ན་ཨ་ནི་སྨན་འཛིན་གྲྭའི་ད་འཛིན་གྲྭ་གསར་པ། ཨ་ནི་རྩིས་འཛིན་གྲྭ་གསར་པ་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཡ་བསྙེན་བཀུར་རུས་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ད་ད་རེས་ང་རང་ཚོ་ཅིག་ཐུགས་སྣང་བསམ་ཡས་དེ་ག་རེ་ཟེར་ན། ངེད་ཀྱི་ནང་པའི་ཚན་རིག་སྐོར་ལ་ཡ། ཨ་ནི་ཅིག་ད་སློབ་སྦྱོང་བྱེད་ཡ་གལ་ཆེན་པོ་ཡིན་པ་དང་། ནང་པའི་ཚན་རིག་གི་ནང་ལ་ཡ་ཞིབ་འཇུག་བྱེད་སྟངས་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེའི་སྐོར་ཅིག་ཨ་ནི་ཅིག་ཞུ་དགོས་བསམ་བསྡད་ཡོད། ད་དང་པོ་དེ་ག་རེ་ཡིན་ཟེར་ན། ངས་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ག་རེ་ཞུ་འདོད་ཡོད་ལབ་པ་ཡིན་ན། དང་པོ་དེ་ལ་ཡ། སྤྱི་བཏང་ནས་ད་སངས་རྒྱས་པའི་གསུང་རབ་ཀྱི་ནང་ལ་ཨ་ནི་པྲ་ཏཱི་ཙ་སྨུ་པ་ཏ་བྱས་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་ཅིག་གསུང་གི་ཡོད་རེད། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་གི་ཁྱབ་ཆེ་ས་ནས་བཤད་པ་ཡིན་ན། ཨ་ནི་ཤེས་བྱ་ཡོངས་སུ་རྫོགས་པ་དེ་གཅིག་ལ་གཅིག་བརྟེན་གྱི་ཚུལ་གྱིས། གང་ལྟར་གཞན་ལ་བརྟེན་ནས་གྲུབ་བཞག་པའི་ལྟོས་གྲུབ་ཀྱི་རང་བཞིན་ཅིག་ཡིན་པ་ཅིག་གསུང་གི་ཡོད་རེད། ད་ཡང་ཅིག་གི་ནང་པའི་གྲུབ་མཐའ་བཞི་གི་ནང་ནས་སེམས་ཙམ་པ་མན་ཆད་འདྲ་པོ་ཅིག་གིས་རྟེན་འབྱུང་སྐད་ཆ་བཤད་ཡོང་དུས། ཨ་ནི་འབྲས་བུ་གང་ཡིན་པ་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་རེད་ཟེར་ནས་དེ་ནི་རྟེན་འབྱུང་ཅིག་བཤད་ཀྱི་ཡོད་རེད། རེད་བ། ད་ངས་ད་རིང་དེ་ནང་པ་སངས་རྒྱས་པ་སྤྱིའི་འགྲོ་སྟངས་ཐོག་ནས་ག་རེ་ཞུ་འདོད་འདུག་ཟེར་ན། ནང་པའི་གསུང་རབ་ཀྱི་ནང་ལ་ཡ་ཤེས་བྱ་ག་འདྲ་ཅིག་ཡིན་པ་ཡིན་ན་ཐམས་ཅད་ལྟོས་ནས་གྲུབ་པའི་ལྟོས་གྲུབ། བརྟེན་ནས་བྱུང་བའི་རྟེན་འབྱུང་དེ་འདྲ་ཅིག་རེད་ཟེར་བྱས་ནས་གསུང་གི་ཡོད་རེད་ཟེར་བྱས་དེའི་གཞི་རྩ་བྱས་ཅིག་ཞུ་རྒྱུ་བྱས། ད་འདིའི་ཐོག་ནས་ལྟ་གྲུབ་འདི་འདྲའི་ཅིག་གི་ཐོག་ནས་བལྟས་ཡོང་དུས་དང་པོ་དེ། ཨ་ནི་ཁྱེད་རང་ཚོ་ལ་ཡ་ད་སེམས་ཀྱི་ད་ཐོག་ནས་ད་ང་རང་གི་ཁྱེད་རང་ཚོས་ཀྱི་ང་ལ་ཡ་འདི་འདྲའི་ཅིག་བཤད་རོགས་བྱེད་ཟེར་སྐུལ་མ་བཏང་མིན་ལ་མ་ལྟོས་པའི་ང་རང་ངོས་ནས་ད་ཅིག་གི་སངས་རྒྱས་ཀྱི་གསུང་རབ་ནང་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཅིག་ཉམས་ལེན་བྱེད་དགོས་གསུངས་པ་ཡིན་དུས། དེའི་ཐོག་ནས་ཁྱེད་རང་ཚོ་ལ་ཡ་བསམ་པ་བཟང་པོའི་ཐོག་ནས་ཅིག་ཞུས་ན་བསམ་གྱི་འདུག་ག་རེ་ལབ་ཡིན་ན། མི་ཚེ་ཟེར་མཁན་དེ་གི་ནང་ལ་ཡ་ཨ་ནི་ཅིག་གི་ད་སོ་སོའི་ཉམས་མྱོང་རེད། མི་ཚེ་ཟེར་མཁན་དེ་ནང་ལ་ཡ་ད་གིན་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། རྟེན་འབྱུང་དང་ལྟོས་གྲུབ་ཟེར་ཅིག་གི་སྐད་ཆ་ཡོད་པ་ཡིན་དུས། ང་ཚོའི་མི་ཚེ་དེ་ཚེ་འདི་གི་མི་ཚེ་དེ་བཟང་པོ་ཆགས་ཟེར་ཡ་དེ་ཡང་ལྟོས་གྲུབ་རེད། ངན་པ་ཆགས་ཟེར་ཡ་དེ་ཡང་ལྟོས་གྲུབ་རེད། བཟང་ངན་གང་ཡང་མ་ཡིན་པའི་བར་མར་གནས་ཟེར་ཡ་དེ་ཡང་ལྟོས་གྲུབ་རེད། རེད་བ། དེ་མ་ཟད་པའི་སྐྱེ་བ་ཕྱི་མ་ནས་བཟུང་སྟེ། གལ་ཏེ་ཐར་པ་དང་ཐམས་ཅད་མཁྱེན་པ་ཁས་ལེན་པའི་དབང་དུ་བཏང་བ་ཡིན་ན་ཡང་། ཐར་པ་དང་ཐམས་ཅད་མཁྱེན་པ་ཡོངས་སུ་རྫོགས་པ་དེ་ལྟོས་གྲུབ་རེད། ད་ངན་སོང་ལ་སོགས་པ་ཁས་ལེན་པའི་དབང་དུ་བཏང་ན་ཡང་། ངན་སོང་གི་སྡུག་བསྔལ་མུ་མཐའ་མེད་པ་འདི་གས་དེ་ཡང་ལྟོས་གྲུབ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་། རང་རང་སོ་སོའི་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་གཅིག་གིས་རྒྱུ་དང་རྐྱེན་མང་པོ་ཞེ་པོ་ཅིག་འགྲུབ་ཡོང་གི་རེད། རྒྱུ་རྐྱེན་འགྲུབ་སྟངས་དེ་ཡག་པོ་ཞིག་བྱུང་པ་ཡིན་ན་འབྲས་བུ་ཐམས་ཅད་ཡག་པོ་ཡོང་གི་རེད། རྒྱུ་རྐྱེན་འགྲུབ་སྟངས་དེ་ནོར་འཁྲུལ་ཅིག་ཕྱིན་སྡུག་ཅག་ཆགས་པ་ཡིན་ན་འབྲས་བུ་ཚང་མ་ཨ་ནི་བས་སྡུག་ཅག་ཞེ་པོ་ཅིག་གི་སྨིན་ཡང་བྱུང་གི་རེད། དེ་འདྲ་ཡིན་པ་ཡིན་ཙང་། གཅིག་གིས་ཁྱེད་རང་ཚོ་ཡིན་ནའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ང་ཡིན་པ་ཡིན་ནའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་མཁན་གཅིག་གིས་སོ་སོའི་མི་ཚེ་ནང་ལ་གཅིག་གིས་བདེ་སྐྱིད་དགོས་ཀྱི་ཡོད་རེད་མ་གཏོགས་སྡུག་བསྔལ་ཟེར་མཁན་དེ་དགོས་ཡ་མ་རེད་བ། རེད་བ། སྡུག་བསྔལ་ཟེར་ཡ་དེ་མི་དགོས་པ་ཅིག་གི་གནས་སྟངས་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཅིག་གིས་སོ་སོའི་ངོས་ནས་སྡུག་བསྔལ་མེད་པ་བཟོ་ཡ་དང་བདེ་སྐྱིད་སྒྲུབ་དགོས་རེད། ཡིན་ན་ཡང་སྡུག་བསྔལ་མེད་པ་བཟོ་ཡ་དང་བདེ་སྐྱིད་ཟེར་ཡ་དེ་ལྟོས་མེད་རང་དབང་གིས་གྲུབ་པ་ཅིག་མ་རེད། ཚང་མ་ལྟོས་གྲུབ་རེད། ལྟོས་གྲུབ་ཡིན་པ་ཡིན་ཙང་རང་རང་སོ་སོའི་གི་རྒྱུ་དང་རྐྱེན་སྒྲུབ་སྟངས་ཅིག་ཡག་པོ་མ་བྱུང་ན། སེམས་ཀྱི་ནང་ལ་ང་སྡུག་བསྔལ་མ་བྱུང་ན་བསམ་ནས་ག་ཚོད་བསམ་བློ་བཏང་ག་ཚོད་སྨོན་ལམ་བརྒྱབ་ན་ཡང་སྡུག་བསྔལ་དེ་སླེབས་བསྡད་ཀྱི་རེད། སོ་སོའི་ངོས་ནས་རྒྱུ་རྐྱེན་ཡག་པོ་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་སེམས་ཀྱི་ནང་ལ་ བདེ་སྐྱིད་ཅིག་བྱུང་ན་བསམ་ན་ཡང་བདེ་སྐྱིད་ཡོང་གི་རེད་ལ། བདེ་སྐྱིད་བྱུང་ན་མ་བསམ་ན་ཡང་བདེ་སྐྱིད་ཡོང་ཡག་གི་རྒྱུ་རྐྱེན་རང་གིས་བསྒྲུབས་བཞག་ན་བདེ་སྐྱིད་རང་བཞིན་གྱིས་སླེབས་འགྲོ་གི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་རྒྱུ་རྐྱེན་སྒྲུབ་སྟངས་ཀྱི་ཐོག་ལ་ཡང་བསམ་བློ་ཡག་པོ་བཏང་དགོས་རེད་ད། རྒྱུ་རྐྱེན་སྒྲུབ་སྟངས་ཀྱི་ཐོག་ལ་བསམ་བློ་ཡག་པོ་མ་བཏང་ན་མི་ཚེ་ལ་ཕུང་གི་རེད། མི་ཚེ་ལ་སྐྱོན་ཆེན་པོ་ལྷག་གི་རེད། སོ་སོ་དཀའ་ངལ་མང་པོ་འཕྲད་ཀྱི་རེད། སྡུག་བསྔལ་མང་པོ་འཕྲད་ཀྱི་རེད། རེད་བ། དེ་འདྲ་ཡིན་ཙང་མི་ཚེ་འདིའི་ནང་ལ་རང་ལ་ཡང་བདེ་སྐྱིད་སྒྲུབ་ཡག་སྡུག་བསྔལ་སེལ་ཡག་གི་རྒྱུ་རྐྱེན་གང་དང་གང་རེད་འདུག་དོ་སྣང་སྤྲད་ནས་དེ་སྒྲུབ་དགོས་ཡ་དེ་གནད་འགག་ཆེན་པོ་རེད། འདིའི་ངོས་ནས་སྐད་ཆ་བཤད་ཡོང་དུས། ཁྱེད་རང་ཚོ་སྤྱིར་འགྲོ་བ་མིའི་སྐྱེ་བ་བླངས་པ་དེ་བདེ་སྐྱིད་སྒྲུབ་ཡག་གི་ཨ་ནི་དུས་ཚོད་ཡག་ཤོས་ཅིག་རེད། སྡུག་བསྔལ་བཀག་ཐུབ་ཡག་གི་དུས་ཚོད་ཡག་ཤོས་ཅིག་རེད། མིའི་སྐྱེ་བ་བླངས་པ་མ་ཟད་པས། སོ་སོའི་སྐྱེ་བ་སྔ་མ་སྨོན་ལམ་བཟང་པོ་ཅིག་གི་ཐོག་ནས་སངས་རྒྱས་ཀྱི་ཆོས་ལ་ཡང་དད་པ་ཡིད་ཆེས་བྱེད་མཁན། སངས་རྒྱས་ཀྱི་ཆོས་དང་འབྲེལ་བའི་རིག་གཞུང་དེ་འདྲས་ཅིག་ཡོད་བསྡད་སའི་གི་སྤྱི་ཚོགས་དང་སྐྱེ་བ་ཞིག་བླངས་པ་དེ་བསོད་ནམས་ཆེན་པོ་ཞེ་པོ་རེད། རེད་སོང་ཨ། དེའི་ནང་ནས་ཀྱང་ཁྱེད་རང་ཚོ་ད་ལྟ་དགུང་ལོའི་ཆ་ནས་ཆུང་ཆུང་། དེང་རབས་ཀྱི་ཤེས་ཡོན་ཡང་སྦྱངས། ཨ་ནི་དེའི་སྒང་ལ་ཡང་བོད་པའི་ཆོས་དང་རིག་གཞུང་ཡང་ཅིག་སྦྱངས། སྔར་སྦྱངས་པ་མ་ཟད་ད་དུང་ཡང་ཨ་ནི་ཆོས་དང་རིག་གཞུང་གཏིང་ཟབ་པོ་སྦྱང་ཡག་གི་ཆེད་དུ་སྨན་རྩིས་ཁང་ཟེར་ཡག་གི་དེ་འདྲས་ཀྱི་ཅིག་གི་དངོས་གནས་དྲང་གནས་ཀྱི་ཤེས་ཡོན་གྱི་བསྟི་གནས། ལྷག་པར་དུ་སྨན་གཞུང་དང་འབྲེལ་བ། རྩིས་དང་འབྲེལ་བ། དེ་འདྲས་ཀྱི་སློབ་སྦྱོང་བྱེད་སའི་གི་ཨ་ནི་ཅིག་བསྟི་གནས་བཟང་པོ་ཅིག་ལ་ཡང་སླེབས་པ་དེ་ཧ་ཅང་གི་བསོད་ནམས་ཆེན་པོ་ཅིག་དང་ཧ་ཅང་གི་གོ་སྐབས་ཆེན་པོ་ཞིག་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་སྨན་རྩིས་ཁང་འདིའི་ནང་ལ་ཡང་སླེབས་དུས་ཁོ་རང་ནས་དང་པོ་ནས་བསམ་བློ་ནག་པོ་བཏང་བ་རེད། བསམ་བློ་ཡག་པོ་བཏང་བ་རེད། རེད་སོང་བ། དེ་སླེབས་དུས་ཁོ་རང་ནས་ད་ག་ས་ཅིག་མི་ཚེ་འདུག་ས་པི་ཚུགས་ས་ཅིག་ཅིག་གི་བསམ་བློ་ཅིག་བཏང་བྱས་འཛུལ་བ་ཡིན་ན། ཨ་ནི་ང་རང་ཚོ་སྨན་རྩིས་ཁང་ལ་འཛུལ་བ་དེ་གིས་ཞེ་དྲག་གི་ཕན་ཐོགས་ཞེ་དྲག་ཡོང་གི་མ་རེད། ཁོ་ཁུངས་འཁྱོལ་སོ་འཁྱོལ་སོ་འཁྱོལ་སོ་ཅིག་འགྲོ་བ་ཅིག་གི་གཞུག་གུ་ལྟ་བུ་འདི་བུ་ཞེ་དྲག་མེད་དེ་ངས་ཆགས་ཀྱི་རེད། ད་སོ་སོ་དང་པོ་ནས་སྨན་རྩིས་ཁང་ལ་འཛུལ་ཡས་ཀྱི་བསམ་བློ་དེ་འཁོར་འཁོར་བ་ནང་བཞིན་སྨན་རྩིས་ཁང་ནང་ལ་ཚུད་ཡས་ཀྱི་འབད་བརྩོན་བྱས། སྤུ་གུ་མང་པོའི་ནང་ནས་ཡིག་ཚད་བཏང་ནས་དཀའ་ལས་བརྒྱབ་ནས་ད་ཚུད་པ་ཡིན་དུས། ད་དེ་ནང་ལ་འཛུལ་བའི་གཞུག་གུ་དེ་ལ་དང་པོ་ག་རེ་གལ་ཆེན་པོ་རེད་ལབ་ན། ཀུན་སློང་དེ་རྣམ་པར་དག་པ་ཅིག་བཟོ་དགོས་རེད། རེད་སོང་བ། སྨན་རྩིས་ཁང་འདི་ནང་ལ་འཛུལ་ནས་རང་ཉིད་འབའ་ཞིག་གི་བསམ་པ། གནས་སྐབས་གནས་སྐབས་ཀྱི་བདེ་སྐྱིད་ཅིག་དེ་འདྲས་ཀྱི་དཔེ་ཅིག་དམིགས་ཡུལ་གཅིག་པོ་ཅིག་འགྲུབ་ཡའི་བསམ་བློ་མ་བཏང་བྱས། ངས་སྨན་རྩིས་ཁང་དེ་ནང་ལ་འཛུལ་ནས་སྨན་དང་རྩིས་ག་འདྲས་ཅིག་ཤེས་ཡོན་སྦྱངས་པ་ཡིན་ན་ཡང་དེ་རབ་ལ་བྱུང་ན་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་པ་ཅིག་བྱེད་བསམ་པ་ཅིག་དེ་མ་བྱུང་ན་ཡང་མ་མཐའ་ཡིན་པའི་རང་དང་འབྲེལ་བ་ཡོད་བསྡད་པའི་གི་ད་ནད་པ་ལ་སོགས་པ་ད་སོ་སོ་ལ་ཅིག་དཀའ་ངལ་གྱི་རིགས་སོ་སོ་ལ་ཅིག་རེ་བ་བཅའ་མཁན་མི་སེམས་ཅན་ག་འདྲས་ཅིག་བྱུང་ན་ཡང་སེམས་ཅན་དེ་དག་ཐམས་ཅད་ལ་ཡང་ཕན་སེམས་ཕན་པ་ཡག་པོ་ཅིག་སྒྲུབ་བསམ་པ་འདྲ་བོ། འོ་ད་དེ་འདྲས་ཅིག་གི་ཐོག་ནས་གང་ལྟར་ཅིག་གི་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་ཨ་ནི་ཅིག་སེམས་བསྐྱེད་ཟེར་ཡ་དེ་འདྲས་ཀྱི་ཨ་ནི་ཀུན་སློང་ཅིག་བཅོས་ཐུབ་པ་ཡིན་ན། ཨང་ཀི་དང་པོ་ཡོད་རེད། འོ་དེ་འདྲའི་ཅིག་གི་ངང་ནས། གལ་ཏེ་དེ་མེད་ན་ཡང་བོད་ཀྱི་ཆོས་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་གི་ཨ་ནི་འགན་འདི་ངས་འཁྱེར་ཐུབ་པ་བྱེད་ཀྱི་ཡིན་ཟེར་ཅིག་བྱུང་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་བ། འོ་ད་དེ་འདྲ་བྱས་ཨ་ནི་དེ་དང་མཉམ་དུ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡི་དགོངས་པ་ཇི་ལྟ་བ་བཞིན་སྒྲུབ་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་པ་འདྲ་བོ། འོ་དེ་འདྲའི་གི་ཆེད་དུ་ཨ་ནི་ང་སྨན་རྩིས་ཁང་ལ་ཕྱིན་བྱས་ད་སློབ་སྦྱོང་བྱེད་ཡ་ཡིན་བསམ་པ་དེ་འདྲ་ཅིག་དང་པོ་ནས་པའི་ཀུན་སློང་སེམས་པ་ཀུན་སློང་འཁྱེར་སོ་དེ་ཡག་པོ་བྱུང་ན། བསམ་པ་བཟང་ན་ས་དང་ལམ་ཡང་བཟང་གསུང་བ་ནང་བཞིན་ཡག་པོ་ཡོང་གི་རེད། དང་པོ་ནས་ཀུན་སློང་དེ་ཀུན་སློང་ངན་པ། ཡང་ཀུན་སློང་ངན་པ་ཞེ་པོ་མེད་ན་ཡང་ཆུང་ཆུང་ཅིག་མ་གཏོགས་མེད་ན། ཨ་ནི་དོན་དག་ཆེན་པོ་འགྲུབ་གི་མ་རེད། ཀུན་སློང་གལ་ཏེ་ངན་པ་ཡོད་ན། ཅིག་ཀུན་སློང་གི་སྟོབས་ཀྱིས་གཞུག་མ་ཕན་ཡག་བཞག་ནས་ཅིག་གནོད་ཡག་ཡོང་སྲིད་པ་རེད། ང་རང་ཚོ་ཅིག་གི་སྨན་རྩིས་ཁང་ད་ག་རང་ནས་ཐོན་བཞག་པའི་ཨེམ་ཆི་འགའ་ཤས་སེམས་ཅན་མང་པོ་ལ་ཕན་ཐོགས་མཁན། ཁ་ཤས་སེམས་ཅན་ལ་དེ་ཙམ་ཕན་མ་ཐོགས་མཁན་ཡོང་གི་འདུག་བ། ཤེས་ཚད་གཅིག་པ་ཡོད་ན་ཡང་གྲུབ་འབྲས་ཀྱི་ཁྱད་པར་འདུག་བ། དེ་ཚོ་ཚང་མ་ཀུན་སློང་དང་སྨོན་ལམ་དང་རྒྱུ་རྐྱེན་མང་པོ་ཅིག་ལ་ལྟོས་ནས་བྱུང་བ་རེད། རེད་བ། ང་ཚོ་དཔེ་ཆ་ལྟ་མཁན་གྲྭ་པ་ར་བ་ཅིག་ཡིན་པ་ཡིན་ན་ཡང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་གཅིག་པ། སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་རག་པ་གཅིག་པ། སློབ་སྦྱོང་བྱས་ནས་ཡར་ཐོན་ཡོང་ནས་ཅིག་གཅིག་པ་ཡིན་པ་ཡིན་ན་ཡང་སེམས་ཅན་ལ་ཕན་ཐོགས་ཆེ་ཆུང་ཞེ་པོ་ཅིག་མང་པོ་སླེབས་བསྡད་ཡ་དེ་ནང་གི་བསམ་བློའི་ནང་ལ་ཡ་ཁ་ཅིག་གི་བསམ་པ་རྣམ་དག་ཀུན་སློང་རྣམ་དག་བསམ་པ་བཟང་པོ་དེ་འདྲ་ཅིག་ད་ཡོད་མེད་ལ་ཡ་ལྟོས་དགོས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ཚོ་སྨན་རྩིས་ཁང་ཡར་འཛུལ་དང་པོ་ནས་ཀུན་སློང་དེ་མ་འཆུག་པ་བྱེད་རོགས་བྱེད། ཀུན་སློང་ཡག་པོ་བྱེད། ད་ཀུན་སློང་བཟང་པོ་ཅིག་ཡོད་པ་འདི་གི་རྗེས་སུ་ག་རེ་གལ་ཆེན་པོ་རེད་ལབ་ན། དང་པོ་ཉིད་ལ་སྨན་རྩིས་ཁང་རང་གི་ཕྱི་ནང་གསང་གསུམ་གྱི་སྒྲིག་གཞི་ཅིག་ཡོད་རེད་བ། དེ་གས་དེ་སྒྲིག་ཁྲིམས་དེ་ཚོ་ཡག་པོ་འཁྱེར་དགོས་རེད། སོ་སོ་བས་ང་བས་ག་ཅིག་གི་མི་ཡིན། ང་ལ་རང་དབང་དགོས་རེད། ང་རང་འདོད་པ་གང་ཡོད་བྱེད་ཀྱི་ཡིན། སྤྱི་ཚོགས་ལ་བསྟུན་གྱི་མེད། ཚོགས་པ་ལ་བསྟུན་གྱི་མེད་ཟེར་གང་བྱུང་མང་བྱུང་བྱས་ཡོད་རེད་བ། དེ་འདྲ་གནང་རྒྱུ་ཡོད་མ་རེད། ལྷག་པར་དུ་གསར་པ་ཡིན་པའི་སྐབས་ལ་རྦད་དེ་སྒྲིག་གཞི་དང་མཐུན་པའི་ཐོག་ནས་འགྲོ་ཐུབ་ཡ་ཅིག་གི་འབད་བརྩོན་བྱེད་དགོས་ཀྱི་རེད། དེ་འདྲའི་ཅིག་གི་སྒང་ལ་ཨ་ནི་དེ་ཡོང་ཡའི་གཙོ་བོ་དེ་ད་སློབ་སྦྱོང་བྱེད་ག་ཡོང་བ་ཡིན་ཙང་སློབ་སྦྱོང་སྤུས་དག་པོ་བྱེད་དགོས། ད་ཤེས་སོང་། རང་རང་སོ་སོའི་གི་འབྲེལ་ཡོད་ཀྱི་སློབ་སྦྱོང་ག་རེ་སྦྱང་ག་དེ་སླེབས་པ་རེད། དེ་སྦྱང་རྒྱུ་བྱས། ད་སློབ་སྦྱོང་དེ་གས་དེ་ཡང་སྦྱང་ཡོང་དུས་ཙམ་པ་མང་པོ་མང་པོ་ལ་ཐོས། མང་དང་ཐོས་གསུངས་པ་ནང་བཞིན་སློབ་སྦྱོང་རྒྱ་ཆེན་པོ་ཅིག་བྱས་བསམ་བཏང་། སློབ་སྦྱོང་ཆུང་ཆུང་འདྲ་པོ་ཅིག་བསམ་བཏང་གི་ཡོད་མ། ག་ཚོད་སློབ་སྦྱོང་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་ཅིག་སྦྱང་ཐུབ་པ་ཡིན་ན། ཨ་ནི་གཅིག་གི་སློབ་སྦྱོང་དེ་ལ་ཡ་ཤེས་ཚད་ཡིན་ན་ཡང་ཤེས་ཚད་ཡག་པོ་ཆགས་ཀྱི་རེད། སློབ་སྦྱོང་སྦྱངས་པ་ཡིན་པ་གཅིག་ལ་རྒྱ་ཆུང་ཆུང་གཅིག་དེ་ཡང་གཏིང་ཟབ་པོ་མེད་དེ་ངེས་ཅིག་སྦྱངས་ཡིན་ན་སྦྱངས་རེད་དེ་ཡང་ཤེས་ཚད་དེ་གཏིང་ཟབ་པོ་གཅིག་ཡོང་གི་མ་རེད། དེ་འདྲ་ཡིན་ཙང་དང་པོ་ནས་མང་པོ་མང་པོ་ལ་ཐོས། མང་དང་ཐོས་གསུངས་པ་ནང་བཞིན། དགེ་རྒན་མང་པོ་རྩ་ནས་སྦྱང་ཡ། སློབ་ཕྲུག་མང་པོ་མཉམ་དུ་སྦྱང་ཡ། ཨ་མཆོག་ལ་གཅིག་ཉན་གཉིས་ཉན་མང་ཡང་ནས་ཡང་དུ་ཉན་ཡ། ད་ཐེངས་མ་གཅིག་ཉན་ཡིན་འགྲིག་སོང་། ད་ང་ཉོབ་ཀྱི་འདུག་ཐེངས་མ་གཉིས་པ་གསུམ་པ་ཉན་ཡོང་དེ་འདྲས་མ་བྱེད་པ་བྱས་ནས། ད་སོ་སོ་ཤེས་ཚར་ན་ད་ཉོབ་དགོས་རེད་བ། ད་སློབ་ཚན་འདི་ངས་ཤེས་སོང་། ད་ཡང་བསྐྱར་ཉན་གང་ཡོད། མ་ཤེས་པ་དེ་སྲིད་དུ་རྦད་ཁོ་རང་ཡང་ཡང་ཉན་དགོས་རེད། རེད་སོང་བ། ཡང་ཡང་ཡང་ནས་ཡང་དུ་གཞུང་ལྟ་དགོས་རེད། ཨ་ནི་དེ་ནང་བཞིན་གལ་ཆེན་པོ་གཅིག་ག་རེ་ཞུ་གི་ཡིན་ལབ་ན། སྨན་རྩིས་ཁང་ནང་ལ་སློབ་སྦྱོང་བྱེད་སྟངས་དེ་སྲོལ་རྒྱུན་རིག་གནས་ཀྱི་སློབ་སྦྱོང་བྱེད་སྟངས་གཅིག་ཡོད་རེད། དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་གཅིག་ཡོད་རེད། དེ་གཉིས་ཟུང་དུ་འབྲེལ་ནས་སྦྱང་སྟངས་གཅིག་ཡོད་པ་ཡིན་ཙང་དེ་གཉིས་ཀ་གནང་དགོས་ད། ད་ང་ཚོ་དེང་རབས་ཀྱི་ཕྲུ་གུ་ཡིན། སྲོལ་རྒྱུན་རིག་གནས་ཀྱི་སློབ་སྦྱོང་བྱེད་སྟངས་བྱེད་ཀྱི་མེད། ད་དེ་སྨན་གཞུང་རྩ་བ་བློ་ལ་ཟིན་ནས་ག་རེ་ཕན་གྱི་རེད་ཟེར་ཡ་འདྲ་བོ་བློ་འཛིན་མ་བྱེད་པ་བྱས་ནས་བསྡད་དེ་འདྲ་ཡོད་རེད། དེ་འདྲ་གནང་རྒྱུ་ཡོད་མ་རེད། རེད་སོང་བ། ཁོ་སྲོལ་རྒྱུན་གྱི་འགྲོ་སྟངས་ཀྱི་སྦྱང་དགོས་ཡ་དེ་སྦྱང་། ཡང་དེང་རབས་ཀྱི་སྦྱང་སྟངས་དེ་ཚོ་སྦྱང་། ཡང་ཁ་ཤས་ཡང་ལྟ་བ་མཁྲེགས་པོ་བྱས་ནས་སྔ་མ་གི་འགྲོ་སྟངས་དགོས་རེད། དེང་སང་གསར་པ་སྣོན་ན་འགྲིག་གི་མ་རེད་ཟེར་དེ་བུ་སུ་དོག་པོ་རེད། མཐའ་གཉིས་སུ་མ་ལྷུང་བ་དབུ་མ། ལམ་དབུ་མ་བལྟས་ནས་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འགྲིག་སོང་བ། འོ་འདི་གི་འདི་ཐོག་ནས་སློབ་སྦྱོང་སྤུས་དག་པོ་བྱས། ཨ་ནི་དེ་དང་མཉམ་དུ་མི་སྤྱོད་པ་ཡག་པོ་བྱེད་པ་ད། ཁ་ཤས་ཡང་སློབ་སྦྱོང་ག་ཡག་པོ་ཞེ་པོ་ཡིན་པ་ལ་སྤྱོད་པ་སྡུག་ཅག་ཞེ་པོ་དེ་འདྲ་ཡོད་རེད། དེ་འདྲའི་རྩ་བ་ཡིན་གཅིག་ཡོད། ཁ་ཤས་ད་སློབ་སྦྱོང་ཡང་མེད་སྤྱོད་པ་ཡང་མེད་ཡོད། དེ་འདྲ་གནང་གི་ཡོད་མ་རེད། ཡང་སྤྱོད་པ་ཡང་ཡག་པོ། གང་ལྟར་ཅིག་ང་ཚོ་མ་སོང་ན་ཅིག་གི་ཤིང་སྡོང་ཤིང་གི་འབྲས་བུ་དཔེར་ན་ཤིང་ཨམ་ཟེར་ལ་ཆ་བཞག་ན་ཕྱི་སྨིན་པ་ནང་སྨིན་པ་ཟེར་ཞིག་འདུག་བ། འོ་དེ་འདྲ་དགོས་རེད། ཕྱི་ལོགས་ནས་སྤུ་གུ་འདི་ཚོ་ལ་ཡ་བལྟས་ཡོང་དུས་འོ་ད་དཔེ་སྤྱོད་པ་ཡག་པོ་ཡ་རབས་པོ་ཡ་རབས་སྤྱོད་བཟང་ལྡན་པ། ཅིག་བསམ་བློ་འཁྱེར་སོ་ཡིན་ནས་ཡ་རབས་ཀྱི་བསམ་པ་ལྡན་པ་དེ་འདྲ་ཅིག་བྱས། ད་འདི་སྒང་ལ་སྤུ་གུ་འདི་གས་དེ་དཔེ་ཚོ་སློབ་སྦྱོང་ག་འདྲ་ཡོད་རེད་ཟེར་ད་སློབ་སྦྱོང་དཔེ་གཅིག་ལས་གཅིག་ཡོད་རེད་ད་ཟེར་ཡ་ཅིག་འོ་ད་དེ་འདྲ་ཅིག་ཡག་པོ་ཞིག་བཟོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། འོ་ད་དེ་རེད། ད་དེ་དང་མཉམ་དུ་ཨ་ནི་སོ་སོའི་སྡེ་བ་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ད་ལས་བྱེད་འགོ་ནས་མར་ལས་བྱེད་ཚང་མ་ལ་ཡ་གུས་ཞབས་བྱས། འབྲེལ་བ་ཡག་པོ་བཟོས། དེ་ནས་སོ་སོ་ལ་ཤེས་ཡོན་སྤྲད་མཁན་གྱི་དགེ་རྒན་དེ་ཚོ་ལ་གུས་ཞབས་བྱས། ད་དེང་སང་ང་ག་བ་ག་ས་འགྲོ་རེད་བ། དེང་རབས་ཀྱི་ཅིག་ད་ག་འདྲ་སློབ་སྦྱོང་བྱེད་སའི་བསྟི་གནས་མང་པོ་ལ་འགྱུར་བ་ཞེ་པོ་འགྲོ་གི་འདུག་གནའ་སྔ་མོ་ཡིན་ན་དགེ་ཕྲུག་དགེ་རྒན་ཟེར་དུས་ཙམ་པ་ཡང་གླ་ཕོགས་ལ་ལྟ་གི་མ་རེད། དགེ་ཕྲུག་རང་ལ་ཡ་བརྩེ་བ་ཁོ་རང་ཐོག་ནས་སོ་སོའི་ཤེས་ཡོན་དེ་སྤྲད་ཀྱི་རེད། དེ་སྤྲད་ཀྱི་ཡོད་ཙང་གནའ་སྔ་མོའི་དུས་ཚོད་ལ་མ་སི་ཊར་ཇི་ཟེར་དུས་མཐོང་ཞེ་པོ་ཡོད་རེད། རེད་བ། གུ་རུ་ཇི་ཟེར་དུས་མཐོང་ཞེ་པོ་ཡོད་རེད། ད་དེ་ག་ལེ་ག་ལེ་འགྱུར་བ་བྱས་ནས་ཚང་མ་པེ་ཤག་དོན་དག་ལ་བྱས་ཙང་དེང་སང་མ་སི་ཊར་དང་གུ་རུ་ཟེར་དུས་གང་མཐོང་ག་ཡང་མེད་མཁན་ཅིག་ཆགས་འདུག་སྔོན་མ་ཡིན་ན་ཌོག་ཊར་སཱབ་ཟེར་དུས་དཔེ་མཐོང་ཡོད་རེད། གང་ཡིན་ཟེར་ན་ཁོ་མི་མང་སྐྱོ་པོ་ལ་ཞེ་པོ་ཅིག་བསམ་པ་རྣམ་དག་རོགས་པ་བྱས། ད་དེང་སང་པེ་ཤག་ལ་བལྟས་ནས་བྱས་བསྡད་ཙང་མཐོང་བརླག་འགྲོ་གི་རེད་བ། དེ་ཚོ་ཉམས་འགྲོ་གི་རེད་ད། ཨོ། ད་སྔ་མ་ཡིན་ན་སྤུ་གུ་ཟེར་དུས་ཙམ་པ་སློབ་ཕྲུག་ཟེར་དུས་དགེ་རྒན་དེ་ཚོ་ལ་ཞེ་པོ་གུས་ཞབས་ཡོད། ད་དེང་སང་གུས་ཞབས་ཞེ་དྲག་བྱེད་ཀྱི་ཡོད་མ་རེད། རེད་བ། བྱས་ཙང་དེ་ཚོ་ཚང་མ་ཉམས་འགྲོ། དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་བྱས་ནས་ཕན་ཐོགས་ཡོད་མ་རེད། རེད་བ། དེ་ལས་དངོས་གནས་དྲང་གནས་ཡ་རབས་སྤྱོད་བཟང་ལྡན་པའི་ཐོག་ནས་དགེ་རྒན་ལ་ཡང་གུས་ཞབས་བྱེད་དགོས་ཡ་བྱེད། དགེ་རྒན་རྩ་ནས་ལེགས་བཤད་ཀྱི་ཡོན་ཏན་ག་ཚོད་ལེན་ཐུབ་ཐུབ་ལེན། ཆོས་གྲོགས་ནང་ཕན་ཚུན་བརྩེ་བ་ཡག་པོ་བྱེད། སློབ་ཕྲུག་ནང་ཕན་ཚུན་བརྩེ་བ་བྱེད། གཅིག་གིས་གཅིག་ལ་ཤེས་ཡོན་དང་ཡ་རབས་ཡོན་ཏན་ཕར་ཚུར་སྤྲད་རེས་བྱེད་བྱས་ན་ཨ་ནི་དངོས་གནས་དྲང་གནས་ཡག་པོ་ཆགས་འགྲོ། བྱས་ཙང་དེ་ཡིན་པ་ཡིན་ཙང་ད་ངས་ཁྱེད་རང་ཚོ་ལ་དང་པོ་ནས་དེ་འདྲས་ཅིག་བསམ་བློ་བཏང་དེ་འདྲས་བྱེད་ཟེར་ནས་ལབ་ན་གཅིག་བྱས་ན་ཕན་གྱི་རེད་བསམ་ཞུས་བསྡད་ཡོད། ད་དེ་དང་འབྲེལ་ནས་ནང་པའི་ཚན་རིག་ཟེར་སྐོར་ཅིག་ཞུས་པ་ཡིན་ན་ད་འདི་ག་ནས་རེད་ཟེར་ན། ད་ལྟ་ང་རང་ཚོའི་སྨན་རྩིས་ཁང་ལ་རྩ་བའི་སློབ་སྦྱོང་འདི་གི་དེ་ཡོད་པ་དང་མཉམ་དུ་ཨ་ནི་ནང་པའི་ཚན་རིག་ཟེར་མཁན་ཅིག་སྦྱང་ཡ་ཅིག་ད་བར་ལམ་ཅིག་ནས་བཟོས་པ་རེད། ཕྱོགས་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་བཀའ་ཡི་དགོངས་པའི་ནང་ལ་ཨ་ནི་ཅིག་ད་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱས་ན་འདྲ་མ་བྱས་ན་འདྲ། གང་ལྟར་འགྲོ་བ་མི་གཅིག་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་ལ་ཤེས་ཡོན་གལ་ཆེན་པོ་རེད། ཤེས་ཡོན་གྱི་ནང་ནས་ནང་པ་སངས་རྒྱས་པའི་ཤེས་ཡོན་དེ་གཞན་དང་མི་འདྲ་བ་ཅིག་ཡོད་རེད། ནང་པ་སངས་རྒྱས་པའི་ཤེས་ཡོན་ཚུར་མདོར་བསྡུས་ན་ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན་ལ་སླེབས་ཀྱི་རེད། ཚན་རིག་དང་ལྟ་གྲུབ་དེ་ཚོ་སྦྱངས་ཡིན་ན་མི་ཚེ་ནང་ལ་རྣམ་དཔྱོད་གོང་འཕེལ་ཕྱིན་ནས་ཤེས་བྱའི་གི་གནས་ཚུལ་མང་པོ་ཅིག་ཤེས་ནས། བསམ་བློ་དཔེ་མཐོང་རྒྱ་ཡོད་པ་ཐོས་རྒྱ་ཡོད་པ་ཞེ་པོ་ཆགས་ནས་ཨ་ནི་ཅིག་ཆོས་རྣམས་ཀྱི་གནས་ལུགས་ག་རེ་ཡིན་མིན་དེ་ཤེས་ཡག་དེ་འདྲས་ཀྱི་ཕན་ཐོགས་ཞེ་པོ་ཡོད་རེད། དེ་ཡིན་ཙང་ཆོས་དད་ཡོད་མེད་ལ་མ་ལྟོས་པར་ཚང་མས་སྦྱངས་ན་ཡག་པོ་རེད་ཟེར་བཀའ་སློབ་གཅིག་ཡོད་རེད། ད་བཀའ་སློབ་གཉིས་པ་དེ་དེ་ནང་ནས་ཀྱང་ང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་ཡིན། ནང་པའི་ཆོས་ལ་དད་པ་ཡོད་ཟེར་མཁན་དེ་ངེས་པར་དུ་ནང་ཆོས་སློབ་སྦྱོང་བྱེད་དགོས་རེད། ནང་པའི་གསུང་རབ་ནས་བྱུང་བའི་ཨ་ནི་གཅིག་གི་ཤེས་ཡོན་དེ་ཚོ་ལ་སློབ་སྦྱོང་བྱེད་དགོས་རེད། ད་དེའི་ནང་ནས་ཀྱང་དུས་རབས་21་པའི་ནང་པ་ཡིན་ཟེར་མཁན་དེ་དུས་རབས་དང་འཚམ་པའི་ཐོག་ནས་ནང་པ་བྱེད་ཤེས་པ་ཅིག་དགོས་རེད། དེ་ཡིན་ཙང་དེང་དུས་ཀྱི་ཤེས་ཡོན་ཡང་ཡོད་པ། དེའི་སྒང་ལ་ཨ་ནི་ཅིག་སྲོལ་རྒྱུན་རིག་གནས་ཀྱི་ཤེས་ཡོན། ནང་པའི་གསུང་རབ་ནས་བྱས་པའི་ཤེས་ཡོན། དེ་འདྲས་ཀྱི་ཤེས་ཡོན་གཉིས་དང་ལྡན་པ་ཅིག་ཆགས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་དུས་རབས་21་པའི་གི་ནང་པ་ཟེར་མཁན་ཅིག་ཆགས་ཐུབ་ཡ་ཡོད་རེད། རྨོངས་དད་ཀྱི་ཐོག་ནས་ཅིག་སངས་རྒྱས་ཀྱི་གསུང་རབ་ལ་དད་པ་ཡོད་པ། དཀོན་མཆོག་གསུམ་ལ་དད་པ་ཡོད་པ་ཅིག་ལ་དཀོན་མཆོག་གསུམ་གང་ཡིན་ཧ་གོ་རང་མ་གོ། སངས་རྒྱས་ཀྱི་ཆོས་གང་ཡིན་ག་རེ་གསུངས་ཡོད་རེད་ཡོད་མ་རེད། དེ་འདྲས་མ་ཤེས་པ་ཅིག་གི་ཐོག་ནས་དད་པ་བྱེད་མཁན་བྱས་ན། རྨོངས་དད་ཀྱི་དད་པ་བྱེད་སྟངས་ཅིག་ཆགས་འགྲོ་གི་རེད། དེ་འདྲས་བྱེད་རྒྱུ་ཡོད་མ་རེད་ཟེར་ནས་བཀའ་སློབ་ཡང་ཡང་ཅིག་ཕེབས་ཡོད་རེད་བ། དེ་འདྲའི་བཀའ་སློབ་དེ་ཕེབས་པ་ནང་བཞིན་བྱས་ནས་ཨ་ནི་ཅིག་གི་ང་རང་ཚོ་ཅིག་གི་དཔེར་ན་ཅིག་གི་སྨན་རྩིས་ཁང་འདྲ་བོ་ཆ་བཞག་པ་ཡིན་ན། སྤྱིར་བཏང་ཅིག་བོད་ཀྱི་ད་བོད་གཞུང་མི་མང་དང་འབྲེལ་བསྡད་པའི་ཤེས་ཡོན་གྱི་བསྟི་གནས་ཅིག་ཡིན་པ་རེད། དེ་འདྲ་ཅིག་ཡིན་པའི་ཆ་ནས་རང་བཞིན་གྱིས་ཆོས་དང་རིག་གཞུང་དང་འབྲེལ་བསྡད་པའི་ཨ་ནི་ཅིག་གི་ད་ཚོགས་པ་ཅིག་ཆགས་རེད། དེ་འདྲའི་ནང་ལ་ཡོད་མཁན་དེ་ངེས་པར་དུ་ཅིག་ནང་པའི་གསུང་རབ་ནང་པའི་ཤེས་ཡོན་དེ་ཚོ་ཤེས་དགོས་ཡ་དེ་ཞེ་དྲག་གི་གནད་འགག་འདུག་འོ་ད་དེ་གནད་འགག་འདུག་ཟེར་དེ་གནད་འགག་ཡོད་པ་དེ་ཅིག་གི་ང་རང་ཚོ་ཚོགས་པའི་ངོས་ནས་ཤེས། ཅིག་ང་རང་ངོས་ནས་དེ་མཐོང་། ང་ཚོ་ཕར་ཚུར་སྐད་ཆ་བཤད་ཡོད་ནས་ད་གཞི་ནས་ནང་པའི་ཚན་རིག་སློབ་ཁྲིད་བྱེད་ཡ་ཅིག་ཚུགས་པ་རེད། དེ་ནང་ནས་ཀྱང་ཁྱེད་རང་ཚོ་དོ་སྣང་ཡག་པོ་གནང་ཨ། དེ་ནང་ནས་ཀྱང་སྨན་རྩིས་ཁང་ནས་སྨན་སྦྱངས་ནས་གཞུག་མ་སྨན་པ་ཆགས་འགྲོ་བ། སྨན་རྩིས་ཁང་གི་རྩིས་སྦྱངས་ནས་གཞུག་མ་རྩིས་པ་ཆགས་འགྲོ་བ། བོད་པའི་སྨན་དང་རྩིས་དེ་ཡག་པོ་ལྟོས་དང་། མ་འདྲེས་ཡོང་དུས་ནང་པའི་ཤེས་ཡོན་ཅིག་དང་འབྲེལ་བསྡད་འདུག་བ། འདུག་བ། སྨན་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་མ་རླུང་དང་ཨ་ནི་ཅིག་རླུང་མཁྲིས་བད་ཀན་གསུམ་གྱི་རྣམ་གཞག་དེ་མ་དུག་གསུམ་གྱི་རྣམ་གཞག་མང་པོ་ཅིག་སླེབས་འགྲོ་གི་འདུག་བ། ནང་པའི་གསུང་རབ་ནས་བཤད་པའི་སེམས་ཁམས་རིག་པ་དང་འབྲེལ་བ་ཞེ་པོ་ཅིག་སླེབས་འགྲོ་གི་འདུག་བ། རེད་བ། ད་དེ་ནང་བཞིན་རྩིས་ལ་ཡིན་པ་ཡིན་ན་ཡང་རྩིས་ཀྱི་ནང་ལ་ནང་པའི་གསུང་རབ་དང་འབྲེལ་བསྡད་པ་མང་པོ་ཅིག་སླེབས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས། དེ་འདྲའི་གི་སྨན་དང་རྩིས་སྦྱང་མཁན་གྱི་སློབ་མ་དེ་གིས་སྨན་དང་རྩིས་དེ་སྦྱངས་པ་དང་མཉམ་དུ་ནང་པའི་གསུང་རབ་ནང་པའི་ཤེས་ཡོན་ཚན་རིག་སྐོར་དེ་ཚོ་ཅིག་སྦྱངས་པ་ཡིན་པ་ཡིན་ན། དེའི་སྦྱངས་པ་དེ་གིས་སོ་སོའི་ཤེས་ཡོན་དེ་ལ་ཕན་པ་མ་གཏོགས་གནོད་པ་རྩ་བ་ཉིད་ནས་ཡོད་མ་རེད། ཕན་པ་མ་ཟད་པའི་ད་དུང་སོ་སོ་རང་ཉིད་ཀྱིས་གང་སྦྱངས་པའི་ཤེས་ཡོན་དེ་གཏིང་ཟབ་ཏུ་འགྲོ་ཡ་ལ་ཞེ་དྲག་གི་ཁྱད་པར་ཡོད་རེད། དྲི་བ་ཅིག་བཏང་པ་ཡིན་ནའི་དྲི་བ་གཏིང་ཟབ་ལྡན་པ་བཏང་ཐུབ་ཡ། ལན་ཅིག་བརྒྱབ་པ་ཡིན་ནའི་ལན་གཏིང་ཟབ་ལྡན་པ་བརྒྱབ་ཐུབ་ཡ། དེ་འདྲའི་གི་ཐོག་ནས་གནད་འགག་ཞེ་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ཚོ་ད་ལྟ་སློབ་སྦྱོང་གསར་པ་བྱེད་དུས་ནས་ནང་པའི་ཤེས་ཡོན་དང་ཚན་རིག་དེ་ང་ཚོ་སྨན་དང་རྩིས་སྦྱང་ཡག་གི་སློབ་ཚན་ལ་འབྲེལ་བ་ཡོད་རེད་ད། དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད་ད། མ་འོངས་པ་ང་རང་སྨན་པ་དང་ཅིག་རྩིས་པ་འདྲ་པོ་ཅིག་ཡར་ཆགས་ཡོང་དུས་ཙམ་པ། དེ་འདྲའི་གི་ཤེས་ཡོན་ཆ་ཚང་ཡོད་བསྡད་པའི་སྨན་པ་དང་རྩིས་པ་ཅིག་ཐོན་ཐུབ་ན། ཨ་ནི་འདྲ་འདྲའི་ནང་ནས་མི་འདྲ་བ་ཆགས་ཀྱི་རེད་ཟེར་ཅིག་བསམ་བློ་ནང་བཞག་ནས་ཨ་ནི་དོ་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་འདྲ་ཡིན་པ་ཡིན་ཙང་སྨན་རྩིས་ཁང་ང་རང་ཚོ་ཅིག་གི་ད་ཅིག་གི་ག་རེ་ཟ། སྨན་རྩིས་ཁང་གི་ད་འཛིན་སྐྱོང་སྡེ་ཚན་གྱི་ཐོག་ནས་ཡིན་ན་ཡང་དེ་གལ་གནད་དོན་ཆེན་གལ་ཆེན་དོན་ཆེན་བརྩིས། ཅིག་གི་ད་སློབ་མ་ཚོ་ཡིན་ནའི་ཁྱེད་རང་ཚོ་གང་མ་སློབ་མ་ཚོ་ཡིན་ནའི་གལ་ཆེན་དོན་ཆེན་བརྩིས་ནས་ཨ་ནི་ད་ལྟ་བར་དུ་ང་ཚོ་འདུག་སེ་འགྲོ་བ་རེད། ད་ཡང་ཁྱེད་རང་ཚོ་ད་ལྟ་གསར་པ་སླེབས་དུས་ཡང་ཁྱེད་རང་ཚོ་ལ་འགྲེལ་བཤད་དེ་འདྲའི་ཅིག་རྒྱག་མཁན་མ་བྱུང་ན་ཡང་སྣང་མེད་ཤོར་སྲིད་པ་རེད་བ། ད་བཏང་གི་རེད་ད་ལབ་གི་མེད་དེ་སྲིད་པ་རེད་བ། བྱས་ད་སྔོན་ནས་ལབ་བཞག་པ་ཡིན་ན་ཨོ་ད་འདི་གནད་འགག་ཅིག་ཡོད་རེད་བསམ་ནས་ཡང་དོ་སྣང་སླེབས་སྟངས་ལ་ཁྱད་པར་འགྲོ་གི་རེད། ཁྱེད་རང་ཚོ་དོ་སྣང་སྤྲད་ནས་ སྨན་རྩིས་ཁང་ལ་ཕན་ཡ་ག་ཡོད་མ་རེད། ང་ཁྲིད་མཁན་ལ་ཕན་ཡ་ཡོད་མ་རེད། ཁྱེད་རང་ཚོ་སོ་སོ་གི་ཨ་ནི་རྣམ་དཔྱོད་དང་ཡོན་ཏན་དེ་གོང་ནས་གོང་དུ་འཕེལ་ནས་རང་གི་མི་ཚེ་ནང་ལ་ཕན་གྱི་རེད། དེ་མ་ཟད་པའི་སྨན་གཞུང་སྨན་རྩིས་སྦྱང་བ་དང་མཉམ་དུ་གལ་ཏེ་ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན་དང་དེ་ཚོ་ལ་དོ་སྣང་སྤྲད་པ་ཡིན་ན། ངས་ད་གིན་ཟེར་ཡ་དེ། མ་འོངས་པའི་གི་བདེ་སྐྱིད་ལབ་ཡ་དེ་རྟེན་འབྱུང་རེད། དེ་རྒྱུ་རྐྱེན་ཞིག་ལ་ལྟོས་དགོས་རེད། ད་དེ་ལྟོས་ས་གི་རྒྱུ་རྐྱེན་དེ་གི་ནང་ལ། འཛམ་བུ་གླིང་གི་ཤེས་ཡོན་མང་པོ་ཡོད་རེད། དཔལ་འབྱོར་ལོངས་སྤྱོད་མང་པོ་ཡོད་རེད། ཆ་རྐྱེན་མང་པོ་ཡོད་རེད་དེ། དོན་དམ་པའི་བདེ་སྐྱིད་ངོ་མ་དེ། ད་སེམས་ཀྱི་བདེ་སྐྱིད་དེ་བཞག་དགོས་རེད་བ། གནས་སྐབས་གནས་སྐབས་ཀྱི་ལུས་ཀྱི་བདེ་བ་དང་མིག་གིས་མཐོང་བའི་བདེ་བ་དང་རྣ་བས་ཐོས་པའི་བདེ་བ་དང་ལུས་ལ་རེག་བྱ་བདེ་བ་བཅས་བལྟས་བྱུང་དེ་ཕན་གྱི་མ་རེད་བ། རེད་བ། རེད་བ། གཙོ་བོ་གཙོ་བོ་སེམས་ལ་ཡ་དཔེ་དཀའ་ངལ་མེད་པ་ཞི་བདེ་དཔེ་ལྷིང་འཇགས་ཡོད་པ་སེམས་ན་དཔེ་བདེ་སྐྱིད་ཅིག་དགོས་རེད་བ། རེད་བ། དེ་ཡང་དཔེ་དགོས་རེད། བདེ་སྐྱིད་འདི་སྡུག་བསྔལ་མེད་པའི་བདེ་སྐྱིད་དགོས་རེད་མ་གཏོགས་སྡུག་བསྔལ་དང་འབྲེལ་བསྡད་པའི་བདེ་སྐྱིད་ང་ཚོ་དགོས་མ་རེད་བ། ཁ་ལག་རེ་ཅིག་ཟ་གི་ཡིན་ནའི་དུག་མེད་པའི་ཁ་ལག་ཟ་དགོས་རེད་མ་གཏོགས་དུག་དང་འདྲེས་པའི་ཁ་ལག་དེ་ཟ་ནས་ཕན་གྱི་མ་རེད་བ། ཁ་ཐུག་དེ་ལ་ལྟོགས་པའི་སྡུག་བསྔལ་བསལ་ནས་གྲོད་ཁོག་རྒྱགས་ཀྱི་རེད་དེ། སྐར་མ་15་20་ནས་དུག་ལངས་དུས་ན་ཟུག་བཏང་གི་རེད་བ། དེ་འདྲ་ཡིན་ཙང་ང་ཚོ་ལ་ཡིན་ན་ཡང་སྡུག་བསྔལ་མེད་པའི་བདེ་སྐྱིད་ཅིག་དགོས་རེད་བ། སྡུག་བསྔལ་མེད་པའི་བདེ་སྐྱིད་ངོ་མ་དེ་དངོས་གནས་དྲང་གནས་བློ་གཟུ་བོར་གནས་ནས་བཤད་པ་ཡིན་ན། ནང་པ་སངས་རྒྱས་པའི་གསུང་རབ་ཀྱི་ནང་ལ་གསུངས་བཞག་པའི་སྡུག་བསྔལ་གྱི་རྩ་བ་རང་གཅེས་པར་འཛིན་པའི་གཅེས་འཛིན་སྤོང་མཁན་གྱི་བྱང་ཆུབ་ཀྱི་སེམས་འདི་དང་། སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པར་བཟོ་མཁན་གྱི་བདག་མེད་པའི་ལྟ་བ་སྟོང་པ་ཉིད་ཟེར་དེ་གཉིས་འདི་ད་ཆགས་བསྡད་ཡོད་རེད། དེ་གཉིས་དེ་ཡོད་ན་སྡུག་བསྔལ་མེད་པའི་བདེ་སྐྱིད་ཡོང་གི་རེད། དེ་གཉིས་འདྲ་པོ་ཅིག་ལ་དོ་སྣང་མ་སྤྲད་ན་སྡུག་བསྔལ་མེད་པའི་བདེ་སྐྱིད་ག་ཚོད་དགོས་བསམ་ནས་ཐབས་ཤེས་ག་ཚོད་བྱས་ན་ཡང་ཤེས་ཡོན་སློབ་སྦྱོང་གཞན་དང་གཞན་ག་ཚོད་བྱས་པ་ཡིན་ན་ཡང་དེ་འདྲའི་རག་ཡ་དེ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་སོ་སོའི་ངོས་ནས་ངས་ད་གིན་ལབ་ཡིན་པ་དང་པོ་ནས་སྤྱང་པོ་བྱས། དང་པོ་ནས་བསམ་བློ་ནག་པོ་བཏང་ནས་ང་དངོས་གནས་དྲང་གནས་གོ་སྐབས་འདི་འདྲ་ཅིག་རག་ཚར་བའི་གཞུག་གུ་དེ་ལ་ངེད་ཀྱིས་སྡུག་བསྔལ་མེད་པའི་བདེ་སྐྱིད་རང་ཡིན་ན་ཡང་སྡུག་བསྔལ་མེད་པའི་བདེ་སྐྱིད་ཐོབ་ཐུབ་པ་ཅིག་སེམས་ཅན་གཞན་ལ་ཡིན་ན་ཡང་སྡུག་བསྔལ་མེད་པའི་བདེ་སྐྱིད་སྤྲད་ཐུབ་པ་ཅིག་དེ་འདྲ་ཅིག་གིས་ངས་མི་ཚེ་འདི་ལ་དཀའ་ལས་རྒྱག་དགོས་རེད་ད་ཟེར་ནས་དེ་སེམས་ལ་བཞག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། མཁྱེན་སོང་ཨ། འོ་ད་འདི་འདྲ་ཅིག་གི་ཐོག་ནས་ཨ་ནི་སློབ་སྦྱོང་སྤྱིར་སློབ་སྦྱོང་གནང་ཡ། ནང་པའི་ཤེས་ཡོན་སློབ་སྦྱོང་གནང་ཡ། སྐབས་སུ་བབ་པ་ནང་པའི་ཚན་རིག་སློབ་སྦྱོང་བྱེད་ཡ་ད་དེ་གལ་ཆེན་པོ་རེད། དེ་གཅིག་བྱས། ད་འདི་བྱས་ཡོང་དུས་ད་འོ་ན་དེ་ལ་ཡ། འོ་ན་ནང་པའི་ཚན་རིག་གི་སློབ་སྦྱོང་དེ་བྱེད་ག་འགྲོ་དུས་ཙམ་པ་ཨ་ནི་ག་འདྲས་བྱེད་དགོས་རེད། ད་ལབ་ཡོང་དུས། ནང་པའི་ཚན་རིག་སྦྱང་གི་ཡིན། ནང་པའི་ཅི་སྦྱང་གི་ཡིན་ལབ། སྦྱང་བའི་ཁ་ཐུག་དེ་ལ་ཡ་སོ་སོ་གི་སེམས་ཀྱི་ནང་ལ་དད་པ་དང་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་གི་བློ་གྲོས་ཟེར་ཡ་རིག་པ་ཟེར་ཆོག་དད་པ་དང་རིག་པ་གཉིས་ཀྱི་ནང་ནས་རིག་པ་དེ་ཕར་ཁུག་ཀྱོག་ཅིག་ལ་བཞག་དད་པ་དེ་གཅིག་པོ་གཅིག་ཕར་བེད་སྤྱོད་བཏང་ནས་སྦྱངས་ཡིན་ན་གབ་ཅིག་གོ་ལོག་རེད། སྦྱང་ཡག་གི་ཤེས་ཡོན་དེ་རིག་པའི་དབྱེ་བ་ཕྱེ་ནས་སྦྱང་དགོས་ཡ་རེད། ཡང་སོ་སོའི་སྦྱང་ག་འགྲོ་ཡོང་དུས་དད་པ་འཁྱེར་ནས་སྦྱང་བསྡད་ཡོད་ན་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཕར་སྦྱང་ག་འགྲོ་ཡག་གི་བེད་སྤྱོད་བྱེད་ཡག་གི་ཨ་ནི་འདི་ག་ཟེར་རེད། གཅིག་གི་བསམ་བློ་དེ་དང་བློ་དེ་དང་གང་སྦྱང་ཡག་གི་ཨ་ནི་སྦྱང་ཡག་གི་ཤེས་བྱ་བརྗོད་གཞི་དེ་གཉིས་ཁོ་གཉིས་མ་མཐུན་པ་ཆགས་རེད། སྦྱང་ཡག་ཁོ་རང་ཤེས་ཡོན་དང་འབྲེལ་བ། རིག་པའི་དཔྱད་པ་བྱས་ནས་རིག་པའི་བེད་སྤྱོད་བཏང་ནས་སྦྱང་དགོས་ཡ་ཅིག་ཡིན་པ་ཡིན་དུས། སྦྱང་བའི་སྐབས་ལ་ཡིན་ན་ཡང་རང་གི་བློ་གྲོས། རང་གི་རྣམ་དཔྱོད་དེ་འདྲས་ཅིག་ཨ་ནི་བེད་སྤྱོད་བཏང་ནས་སྦྱང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། རེད་སོང་ཨ། དེ་འདྲས་ཡིན་པ་ཡིན་དུས་ཙམ་པ། ནང་པའི་ཚན་རིག་དང་ལྟ་གྲུབ་ཟེར་མཁན་དེ་འདྲས་ཅིག་སྦྱངས་པའི་སྐབས་ལ། འོ་ད་ཨ་ནི་བློ་གྲོས་གལ་ཆེན་པོ་རེད། རིག་པ་གལ་ཆེན་པོ་རེད། དེ་འདྲས་ཡིན་ཙང་ངས་ནམ་རྒྱུན་ག་པར་འགྲོ་ན་ལབ་ཀྱི་ཡོད། ཐ་ན་ཡིན་པའི་སྤོ་ལགས་རྨོ་ལགས་ཚོ་ལ་ཡང་རིག་པ་གལ་ཆེན་པོ་ཡིན་པ་འགྲེལ་བཤད་རྒྱབ་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཁྱེད་རང་ཚོ་ད་ལྟ་ལོ་གཞོན་གཞོན་མ་འོངས་པ་ལ་དཔེ་ལས་ཀ་རླབས་ཆེན་བྱེད་ཐུབ་ཡ། མ་འོངས་པ་ལ་ཁྱེད་རང་ཚོ་དམིགས་ཡུལ་ཆེན་པོ་ཡོད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ག་རེ་གལ་ཆེན་པོ་རེད་ལབ་ན། རིག་པ་ལབ་ཡ་དེ་མི་ཚེ་ནང་ལ་གལ་ཆེན་པོ་ཡིན་པ་གཅིག་སེམས་ལ་ཉར་དགོས། སྤྱིར་བཏང་ནས་ནང་པའི་གི་འགྲོ་སྟངས་ངོ་མ་དེ་དྲི་མ་མེད་པའི་རིག་པ་ལ་བརྟེན་པའི་ཨ་ནི་ཤེས་ཡོན་དང་ཆོས་ཅིག་ཆགས་ཡོད་རེད། དེ་ཡིན་ཙང་རིག་པ་རང་བེད་སྤྱོད་བཏང་ནས་སློབ་སྦྱོང་བྱེད་ཡ་དང་རིག་པ་རང་གི་ཐོག་ནས་གནད་འགག་ཤེས་ཐུབ་པ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡིན་ཙང་རྒྱུན་གཏན་ནས་རིག་པ་ལ་དོ་སྣང་སྤྲད་དགོས་རེད། རེད་བ། འོ་དེ་བྱས་ད་བྱུང་ན་རིག་པ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་བའི་ཆེད་དུ་གསུང་རབ་ལ་ཐོས་བསམ་བྱས་པ་དང་གཅིག་ལྷག་པར་དུ་སྡེ་སྣོད་གསུམ་གྱི་ནང་ནས་མངོན་པའི་སྡེ་སྣོད་ལ་ཐོས་བསམ་བྱས་པ་དང་གཉིས། དེ་དང་ཆབས་ཅིག་རིགས་ལམ་སློབ་སྦྱོང་བྱས་པ་དང་གསུམ། དེ་ཚོ་གྲས་དེ་རིག་པ་འཕེལ་བའི་རྒྱུ་གཙོ་བོ་རེད། དེ་དང་མཉམ་དུ་ཨ་ནི་གསང་བའི་སྒོ་ནས་ཨ་ནི་བླ་མ་དང་འཇམ་པའི་དབྱངས་དབྱེར་མེད་དུ་བསྒོམས་ནས་ཨ་ནི་ཅིག་གི་གང་བློ་མ་སྐྱོར་ནས་དམིགས་བསལ་ཅིག་གི་ཨ་ར་པ་ཙ་བསག་ཡ་ལ་སོགས་པ་དེ་ཚོ་བྲལ་ཏེ་གསང་བའི་ཐབས་རེད་བ། གང་ལྟར་ཐུན་མོང་གི་ཐབས་དང་ཐུན་མོང་མ་ཡིན་པ་གསང་བའི་ཚུལ་གྱི་ཐབས་གཉིས་ཡོད། དེ་འདྲའི་བེད་སྤྱོད་བཏང་ནས་རིག་པ་ལ་ཡ་ཨ་ནི་ཡར་རྒྱས་བཏང་དགོས་རེད། རིག་པ་བདག་པོ་རྒྱག་དགོས་རེད་སོང་བ། རིག་པ་ཟེར་མཁན་དེ་ཉམས་ན། མི་གཅིག་གི་ཨ་ནི་གཅིག་གི་ད་ཡོན་ཏན་གྱི་ནང་ནས་རྩ་ཆེ་ཤོས་ཤིག་ཉམས་རེད། དེའི་སྒང་ལ་སེམས་པ་བཟང་པོ་དེ་ཡང་ཉམས་ན་ད་ཚར་ཚར་རེད་ད། རིག་པ་དེ་ཡང་ཉམས། སེམས་པ་བཟང་པོ་དེ་ཡང་ཉམས། ད་མི་དེ་གི་ཁྱད་ཆོས་ཡོད་དོ་མེད་དོ་ཚང་མ་ཉམས་ཚར་ད། ཕྱི་ལོགས་ལ་ནོར་ལོངས་སྤྱོད་ག་ཚོད་ཡོད་ན་ཡང་། ཕྱི་ལོགས་ལ་ག་རེ་མོ་ག་རེ་གཏམ་སྙན་གྲགས་ཡོད་ན་ཡང་མི་དེ་གི་རིག་པ་དང་ཨ་ནི་ཕ་གི་ཅིག་གི་སེམས་པ་བཟང་པོ་གཉིས་དེ་ཉམས་ཚར་ན་འདི་ཕྱི་གཉིས་ལ་ཡ་ཨ་ནི་ཅིག་རང་གཞན་གཉིས་གནོད་ཀྱི་བྱ་བ། རང་གཞན་གཉིས་ལ་གནོད་པའི་བྱ་བ་ལ་འགྲོ་བསྡད་ཅིག་ཆགས་རེད། དེ་ཡིན་དུས་རིག་པ་དང་སེམས་པ་བཟང་པོ་གཉིས་ལ་ཡ་དང་དོ་སྣང་སྤྲད་ནས་ཨ་ནི་རྒྱུན་འཛིན་བྱེད་དགོས་རེད། གོང་འཕེལ་གཏང་དགོས་རེད། བྱས་ཙང་ད་ངེད་ཀྱི་རིག་པ་དེ་ཟེར་དེ་བཤད་ཚར། ད་རིག་པ་འདི་གི་ཐོག་ནས་སྦྱང་བསྡད་ཡ་དེ་ལ་ད་ལྟ་སྐབས་སུ་བབ་པ་དེ་ནང་པའི་ཚན་རིག་ཡིན་དུས། དེའི་ཁ་ཐུག་དེ་ལ་ཨ་ནི་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། དཔྱད་པ་བྱེད་སྟངས་དེ་དཔེ་གལ་ཆེན་པོ་རེད། དཔྱད་པ་བྱེད་སྟངས་དེ། རྨོངས་དད་ཀྱི་ཐོག་ནས་ལམ་སང་ལམ་སང་ལགས་སོ་ལགས་སོ་ལགས་སོ་ཟེར་ནས་མ་ཡིན་པ་བྱས། རིག་པའི་ཐོག་ནས་དཔྱད་པ་བྱེད་ཡ་དེ། ད་དཔྱད་པ་བྱེད་སྟངས་དེ་ཚོ་ནང་ལ་ཨ་ནི་གཞི་ནས་རྟོན་གཞིའི་རྣམ་གཞག་དང་རིགས་པ་བཞི་ཡི་རྣམ་གཞག་ཟེར་ཡ་དེ་ཚོ་བྲལ་ཏེ་ད་དཔེར་ནང་པའི་ཚན་རིག་ནང་ལ་ཞིབ་པོ་གཅིག་གི་གནད་འགག་ཆེན་པོ་བརྩིས་ཡོད་རེད། བྱས་ཙང་འདི་ཡིན་ཙང་ད་འདིའི་སྐོར་དེ་དཔེ་ཆའི་སྒང་ནས་ཏོག་ཙམ་ཞུ་གི་ཡིན་ད། རེད་སོང་ཨ། ཨ་ཡ། ད་འདི་ནང་ཟེར་ཡ། ཁྱེད་རང་ཚོས་ཀྱི་ད་ལྟ་དེབ་འདི་ལ་ཡ། གླེང་བརྗོད་རྐྱང་རྐྱང་ཅིག་ཤོག་གུ་1་ནས་ག་ཚོད་རེད། དེ་བར་དུ་ཡོད་རེད། 58་བར་དུ་དེ་ཕར་བཞག 58་བར་དུ་གླེང་བརྗོད་བྱས་དེ་ཕར་བཞག་དེའི་འོག་ལ་ཡ་གཞུང་དངོས་དེ་འགོ་བཙུགས་འདུག་བ། ད་དེ་ནས་མར་58་གཞུག་གུ་ལ་གཅིག་གཉིས་བརྩིས་པའི་ཨང་ཀི་དྲུག་པ་ལ་ལྟ་ད། འགྲིག་སོང་ངས། རག་སོང་ཨ། རག་སོང་ཨ། ཨོ་ད་ཨང་ཀི་དྲུག་པ་དེ་ནས་གཟིགས་ཨ། དེ་ན་འདི་འདྲ་གསུངས་འདུག་ཨ། གཞི་དངོས་པོའི་རྣམ་གཞག་གཏན་ལ་འབེབས་པའི་ཐབས་དང་དཔྱོད་པའི་སྒོ་ཟེར་དེ་རེད། ད་དེ་ལ་རིགས་པའི་དཔྱད་པ་གལ་ཆེ་ཚུལ་དང་རྟོན་པ་བཞིའི་རྣམ་གཞག་འདུག་བ། འོ་ད་དེ་ནས་མར་གཟིགས་ཤོག་བ། ཨ་ཡ། དེ་ལ་སྔོན་གྱི་འཕགས་ཡུལ་གྱི་ནང་པའི་མཁས་པ་སྤྱི་དང་། ལྷག་པར་དུ་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས། འོ་ཡ། ཕུང་པོ་དང་ཁམས་དང་སྐྱེ་མཆེད་སོགས་ཕྱི་དང་ནང་གི་དངོས་པོའི་རྣམ་གཞག་སྒོ་མང་པོ་ཞིག་ནས་གཏན་ལ་འབེབས་པའི་ཚེ། བྱས། ད་འདི་ནང་ལ་ཚིག་ཅིག་འདུག་བ། གཏན་ལ་འབེབས་པ་ཟེར་ཞིག་འདུག་བ། གཏན་ལ་འབེབས་པ་ཟེར་དེ་ཚིག་རིང་པོ་རེད། ནམ་རྒྱུན་ཡོངས་གྲགས་སྐད་ཆ་བཤད་ཡིན་ན་ག་རེ་ཟེར་བ་རེད། གཏན་འབེབས་བྱས་པ། ད་གཏན་འབེབས་བྱས་པ་ཟེར་དེ་ག་རེ། ཐག་བཅད་འོ་ད་ཐག་བཅད། ད་དེ་དེ་འདྲ་རེད་ད་ཟེར་ད། རེད་སོང་། བྱས་ཙང་ད་ཐག་བཅད་དེ་ད་ག་སེ་བ་ག་ཐག་བཅད་ཐུབ་མ་རེད་བ། རེད་བ། རྒྱས་པར་བྱས་ན་དགག་བཞག་སྤོང་གསུམ་གྱི་སྒོ་ནས་ཐག་བཅད་དགོས་རེད། ཁ་ཅིག་དགག་རང་ལུགས་བཞག་རང་ལུགས་བཞག་པ་དེ་ལ་རྩོད་པ་ག་ཚོད་ཡོང་གི་ཡོད་ནས་རྩོད་པ་ཡོང་རུ་བཅུག་རྩོད་པ་དེ་ཕར་སྤོང་འདུག་བྱས་ནས། ཁ་ཅིག་དགག་རང་ལུགས་བཞག་རྩོད་པ་སྤོང་གསུམ་གྱི་ཐོག་ནས་ཨ་ནི་གཏན་འབེབས་བྱེད་ཡ་ཅིག་ད་དེ་རྨད་དུ་བྱུང་བ་དེ་རེད་བ་ད། རེད་བ། ད་དེ་འདྲས་པའི་ཁ་ཅིག་དགག་རང་ལུགས་བཞག་ཅིག་རྩོད་པ་སྤོང་འདི་འདྲས་རྒྱ་ཆེན་པོ་མེད་ན་ཡང་། སོ་སོའི་གི་ནང་ཀླད་པ་དེ་གིས་གང་ལ་གང་འཚམ་ཅིག་དཔྱད་པ་བྱས་ནས་ཚད་མས་ངེས་པ་དྲངས་ནས་ཨོ། ད་དེ་མ་གཏོགས་འགྲོ་ས་མི་འདུག་ད། ད་དེ་ད་ག་རང་རེད། གང་ཡིན་ཟེར་ན་དེ་ལ་ཡང་རྒྱབ་རྟེན་གྱི་ཁུངས་འདི་འདུག་རྒྱུ་མཚན་འདི་འདུག་བྱས་ནས། རྒྱུ་མཚན་ཡང་དག་པ་ཅིག་སོ་སོའི་ངོས་ནས་བསྟན་རྒྱུ་ཡོད་ན། དེ་འདི་རེད་ད་ཟེར། ཡོད་རེད་ཟེར་ན་ཡོད་པའི་རྒྱུ་མཚན། མེད་རེད་ཟེར་མེད་པའི་རྒྱུ་མཚན། ཡིན་པ་རེད་ཟེར་ཡིན་པའི་རྒྱུ་མཚན། མ་ཡིན་པ་རེད་མ་ཡིན་པའི་རྒྱུ་མཚན། དེ་འདྲའི་ཅིག་རྒྱུ་མཚན་ཡང་དག་གི་ཐོག་ནས་ཤེས་ཀྱི་ཡོད་ན། ཤེས་བྱ་དེ་གཏན་འབེབས་བྱེད་ཐུབ་ཀྱི་རེད། རེད་བ། ཁུངས་ལུང་མེད། རྒྱུ་མཚན་ཡང་དག་པ་འགྲེལ་བཤད་རྒྱག་ཡ་མེད། རྒྱབ་རྟེན་གྱི་ཚད་མ་མེད་བསྡད་པ་ཅིག་གིས་བློ་འཁྲུལ་པ་ཅིག་དང་ལོག་ཤེས་ཅིག་གིས་ཨ་འདི་ཡིན་ས་རེད་ཟེར་ནས་བྱས་ནས་ལབ་བཞག་ན་དེ་གཏན་འབེབས་བྱེད་ཁག་པོ་རེད། སོ་སོས་གཏན་འབེབས་བྱས་ནས་ཡིན་འགྲོ་དྲན་ན་ཡང་རིགས་པ་ཅིག་བཏང་ཡོང་དུས་ལམ་སང་འཐོར་འགྲོ་གི་རེད། གནོད་འགྲོ་གི་རེད་སོང་ང་། དེ་འདྲ་ཡིན་པ་ཡིན་དུས་ཙམ་པ་རིགས་པའི་དཔྱད་པ་བྱས་ནས་ཚད་མའི་ངེས་པ་དྲངས་ནས་གཏན་ལ་འབེབས་ཟེར་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འོ་ད་དེ། ད་འདི་ནས་མར་འགྲོ་བ་ཡིན་ན། རེད་བ། འོ་ད་དེ་རེད། གཏན་ལ་འབེབས་པའི་ཚེ། གསུང་རབ་ལས་གང་གསུངས་པ་སྒྲ་ཇི་བཞིན་དུ་བཟུང་ནས་སྨྲ་བ་ཡིན་ནམ། ཡང་ན་རིགས་པ་ལ་གཙོ་བོར་བརྟེན་ནས་གཏན་ལ་ཕབ་པ་ཡིན། ད་དྲི་བ་གཉིས་རེད། དེ་ལ་སྤྱིར་ནང་པ་སངས་རྒྱས་པས་གཞི་དངོས་པོའི་གནས་ལུགས་དཔྱོད་པ་ལ་འཇུག་པའི་ཚུལ་ནི། ཅེས་ནང་པའི་གི་ཤེས་བྱ་གཏན་འབེབས་བྱེད་སྟངས་དེ་བཅོམ་ལྡན་འདས་ཀྱི་གསུང་རེད་ད། བཀའ་འགྱུར་ཅི་ཅི་ནང་ལ་ཡོད་རེད་ད་ཟེར་ནས་འདི་འདྲའི་ལུང་གཅིག་པོ་དྲངས་ནས་མ་རེད་ཟེར་བ་རེད། གང་ཡིན་ཟེར་ན་ནང་པ་ཁོ་རང་གི་ནང་ལ་དཔྱད་པ་བྱེད་སྟངས་ཀྱི་དཔྱོད་ཚུལ་མང་པོ་ཅིག་གསུངས་འདུག་གལ་ཏེ་འདི་འདྲའི་དཔྱོད་ཚུལ་དཔྱད་པ་བྱེད་སྟངས་འདི་འདྲའི་གསུངས་མེད་པ་ཡིན་ན། ཨ་ནི་ལུང་གི་གཏན་འབེབས་བྱས་ན་མ་གཏོགས་མེད་རོ། དཔྱད་པ་བྱེད་སྟངས་གསུངས་ཡོད་ན་ལུང་གི་གཏན་འབེབས་མ་བྱས། རིགས་པའི་གི་བསམ་བློ་བཏང་ནས་བརྟག་དཔྱད་བྱས་ནས་གཏན་འབེབས་བྱས་ཟེར་འདི་གསུང་གི་ཡོད་པ་དེ་གསལ་པོ་རེད་བ། བྱས་ཙང་འདི་ཡིན་དུས་དེ། གནས་ལུགས་ལ་དཔྱོད་ལ་འཇུག་པའི་ཚུལ་ནི། སྟོན་པ་བཅོམ་ལྡན་འདས་ཉིད་ཀྱི་མདོ་ལས། ད་འདི་ཚིག་དེ་གཟི་བརྗིད་ཆེན་པོ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན། གསུངས། ད་འདི་འགྲེལ་བཤད་འདི་ནི་མ། ཞེས། རྗེས་འཇུག་རྣམས་ཀྱིས་གསུང་རབ་ཀྱི་དོན་ལ་འཇུག་པ་ན། ད་གསུང་རབ་མང་པོ་ཡོད་རེད་བ། གསུང་རབ་ཀྱི་དོན་ལ་འཇུག་པ་ན། བརྗོད་བྱ་ཡི་དོན་འདི་ག་འདྲ་རེད་ཟེར་ནས་འཇུག་པ་ན། དཔེར་ན་གསེར་གྱི་མགར་བ་མཁས་པས་གསེར་ལ་བསྲེགས་པ་དང་བཅད་པ་བརྡར་བ་གསུམ་གྱིས་ལྷད་ཡོད་མེད་བརྟག་པ་ལྟར། འདི་དཔེ་ལ་བཀོད། བརྟག་པ་ནང་བཞིན། བརྗོད་བྱ་ཡི་དོན་དེ་ལ་དཔྱད་པ་ཞིབ་མོར་བྱས་ནས་གདེང་འཁེལ་བ་བྱུང་བ་ན། ད་གཟོད་ཟེར་དུས་གཞི་ནས་ཟེར་མཁན་འདྲ་ཅིག་རེད། ཕལ་སྐད་རྒྱག་ན་ད་གཟོད་ཟེར་དུས་ཨ་ནི་གཞི་ནས། ཨ་ནི་ག་རེ་བྱེད་དགོས་རེད། ཡིད་ཆེས་བྱ་རིགས་ཟེར་རེད་ད། རེད་སོང་། བྱ་རིགས་པ་ལས་དཔྱད་པ་གང་ཡང་མ་བྱས་པར་རང་གི་སྟོན་པས་གསུངས་པ་ཙམ་རྒྱུ་མཚན་དུ་བྱས་ནས་ཡིད་ཆེས་བྱེད་མི་རིགས་པར་གསུངས། འོ་ད་དེ་རེད། དཔྱད་པ་ཁྱོན་ནས་མ་བྱས་པའི་བྱས་ནས་རྦད་དེ་སྟོན་པ་གིས་གསུངས་སོང་ད་ག་རང་རེད་ད་ཟེར་ནས་ཁས་ལེན་མ་བྱེད་གསུངས་རེད། འདིས་ནི་ཟེར་དུས་དེ་འདྲ་གི་གསུང་སྟངས་འདི་གིས་ག་རེ་བསྟན་གྱི་ཡོད་རེད་ལབ་ན། དངོས་པོའི་གནས་ལུགས་ལ་དཔྱད་པ་ན། དངོས་པོའི་གནས་ལུགས་ཟེར་དུས་དངོས་པོའི་གནས་ཚུལ། དངོས་ཡོད་གནས་ཚུལ་ཟེར་དེ་རེད། ཕལ་སྐད་རྒྱག་ན་དངོས་ཡོད་གནས་ཚུལ་རེད་སོང་བ། ད་དངོས་ཡོད་གནས་ཚུལ་ལ་མང་པོ་ཡོད་རེད་བ། ཀུན་རྫོབ་བདེན་པའི་དངོས་ཡོད་གནས་ཚུལ། དོན་དམ་བདེན་པའི་དངོས་ཡོད་གནས་ཚུལ། གནས་སྐབས་ཀྱི་དངོས་ཡོད་གནས་ཚུལ། མཐར་ཐུག་གི་དངོས་ཡོད་གནས་ཚུལ་མང་པོ་ཡོད་རེད་བ། ད་མཐའ་མ་མཐའ་མ་དེ་མཐར་ཐུག་གི་དངོས་ཡོད་གནས་ཚུལ་ལ་འགྲོ་དགོས་རེད་བ། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་དུས། འདིས་ནི་དངོས་པོའི་གནས་ལུགས་ལ་དཔྱད་པ་ན་ཡང་དག་པའི་སྒྲུབ་བྱེད་ལ་གཙོ་བོར་བསྟེན་དགོས་པར་བསྟན། དཔེ་ཡག་པོ་འདུག་བ། དངོས་པོའི་གནས་ལུགས་ལ་དཔྱད་པ་བྱེད་ཡོང་དུས་ཡང་དག་པའི་སྒྲུབ་བྱེད་ཟེར་དུས་རྒྱུ་མཚན་ལ་ཟེར་བ། སྒྲུབ་བྱེད་དང་རྒྱུ་མཚན་གཅིག་པ་རེད། ཡང་དག་པའི་སྒྲུབ་བྱེད། ཡང་དག་པའི་རྒྱུ་མཚན་དེ་ལ་བརྟེན་དགོས་རེད། ཡང་དག་པའི་སྒྲུབ་བྱེད་དང་རྒྱུ་མཚན་མི་འདུག་ན། ད་ཏག་ཏག་ཏན་ཏན་ཅིག་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒྲུབ་བྱེད་ལ་གཙོ་བོར་བསྟེན་དགོས་པར་བསྟན། དེ་ཡང་ནང་པའི་གཞུང་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་དོན་གང་ཞིག་ལ་དཔྱོད་པ་ན་མངོན་སུམ་གྱི་མྱོང་བ་ནི་རིགས་པ་དང་ལུང་ལས་ཀྱང་གལ་གནད་ཆེ་བར་བརྩི། དེ་བདེན་པ་རེད་བ། ཚད་མ་དེ་ལ་མངོན་སུམ་ཚད་མ་རྗེས་དཔག་ཚད་མ་ཡོད་རེད་བ། ད་མངོན་སུམ་ཚད་མ་གཅིག་གིས་ཧ་གོ་ཡ་གཅིག་ཡིན་པ་ཡིན་ན། ད་དེ་རེད་མ་རེད་ཟེར་ཡ་གི་ཡང་བསྐྱར་དོགས་པ་བསླང་དགོས་ཡ་ཡོད་མ་རེད་བ། མངོན་སུམ་ཚད་མས་ཀྱིས་ཧ་གོ་ཚར་ན། དཔེར་ན་འདི་ཆུ་རེད་ད་ཟེར། ཆུ་ཡིན་པ་མངོན་སུམ་ཚད་མས་ཧ་གོ་ཚར་ན། ད་ཆུ་ཡིན་འགྲོ་མིན་འགྲོ་ཡང་དཔྱད་པ་བྱེད་དགོས་ཡ་ཡོད་མ་རེད། དོགས་པ་ག་ཡོད་མ་རེད། ད་ཆུ་དེ་ཇ་འདྲ་བོ་དེ་མངར་མོ་འདྲ་བོ་དེ་ཚོད་འདུག་འཐུང་པ་ཡིན་ན། ད་མངར་མོ་རེད་ཤག་མངར་མོ་ཡིན་པ་དེ་བཅད་ཤེས་ཚད་མས། བཅད་ཤེས་ཀྱི་ཚད་མས་ཐག་བཅད་ན་ད་ག་རང་འགྲིག་རེད་མ་གཏོགས། ཡང་དེ་མངར་མོ་ཡིན་འགྲོ་མིན་འགྲོ་ཟེར་དཔྱད་པ་བྱེད་དགོས་ག་ཡོད་མ་རེད། གང་ལྟར་མངོན་སུམ་ཚད་མས་ཀྱིས་དཔྱད་པ་བྱས་ནས་ར་འཕྲོད་ཐུབ་པ་དེ་ལ་དོགས་པ་ཟ་དགོས་ག་ཡོད་མ་རེད། ད་འདི་ལབ་སྟངས་ལ་བལྟས་ན། ནང་པ་སངས་རྒྱས་པའི་གསུང་རབ་ནང་ལ། ཤེས་བྱ་གཏན་འབེབས་བྱེད་མཁན་གྱི་བློ་དེ་ལ་ཚད་མ་ཡིན་དགོས་རེད། ཚད་མ་དེ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡོད་རེད། མངོན་སུམ་ཚད་མས་གཏན་འབེབས་བྱེད་ཐུབ་པ་ཡིན་པ་ཡིན་ན་ཡག་ཤོས་དེ་རེད་ད། དེ་འདྲ་ཡིན་ཙང་། དེང་རབས་ཀྱི་མོ་ཌརན་སའེན་སི། དེང་རབས་ཚན་རིག་པས་ཀྱིས་མངོན་སུམ་ཚད་མ་ལ་གཏུགས་ནས་ཨ་ནི་དངོས་ཡོད་གནས་ཚུལ་གཏན་འབེབས་བྱེད་ཡ་ཅིག་ཡོད་རེད་བ། དེ་དང་ནང་པ་སངས་རྒྱས་པས་ཡང་མངོན་སུམ་ཚད་མ་ལ་གཏུགས་ནས་ཤེས་བྱ་གཏན་འབེབས་བྱེད་ཡ་ཅིག་ཡོད་རེད་བ། དེ་གཉིས་འདྲ་མཚུངས་ཡོད་རེད། དེ་གཉིས་མཐུན་པོ་ཡོད་རེད་སོང་བ། འོ་ད་དེ་གཅིག་རེད། དེ་འདི་གཅིག་བྱས། ད་དེའི་གཞུག་གུ་དེ་ལ། རིགས་པ་དང་ལུང་ལས་ཀྱང་གལ་གནད་ཆེ་བར་བརྩི་ཞིང་། ཡུལ་གྱི་གནས་ལུགས་ལ་དཔྱོད་པ་ན། ད་ཡུལ་གྱི་གནས་ལུགས་ལ་ཡ་དཔྱོད་ཟེར་དུས་ཙམ་པ་རིགས་པའི་དཔྱོད་པ་བྱས་དེར་བ། བརྟག་དཔྱད་བྱས་དེར་བ། བརྟག་དཔྱད་བྱས་པ་ན། བརྟག་དཔྱད་བྱེད་ཡོང་དུས་འདི་རེད། འདི་ཡིན་ཏེ། ཨ་ནི་བཅོམ་ལྡན་འདས་ཀྱིས་ཅི་ཅི་ཅི་གསུངས་པའི་ཕྱིར་ལུང་གཅིག་དྲངས། མ་ཡིན་ཏེ། དེ་མ་ཡིན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་ལུང་གཅིག་དྲངས། ཡོད་དེ་ཡོད་པ་ཅིག་ལུང་གཅིག་དྲངས། མེད་དེ་མེད་པ་ཅིག་དེ་འདྲས་བྱས་བསྡད་ན། ལུང་རྐྱང་རྐྱང་དྲངས་བསྡད་ན་ཨ་ནི་ཡོང་གི་མ་རེད་གསུངས་རེད་དེ། ལུང་རིགས་པ་དང་ལུང་ག་ས་ཡུལ་གྱི་གནས་ལུགས་ལ་དཔྱོད་པ་ན་ལུང་ཙམ་ཙམ་སྒྲ་དེ་གི་རྒྱུ་མཚན་ཡང་དག་སྒྲུབ་བྱེད་ཡང་དག་ཚད་མ་ལ་བརྟག་དཔྱད་མ་བྱས་པ་བྱས། ལུང་ཙམ་ཁུངས་སུ་འཛིན་ན་ལུང་དེ་ཡང་ལུང་གཞན་ཞིག་གིས་ཚད་མར་སྒྲུབ་དགོས་ལ། དེ་ཡང་ལུང་གཞན་ཞིག་ལ་བརྟེན་དགོས་པ་སོགས་ཐུག་མེད་དུ་འགྱུར། འདི་རེད་བ། ད་འདི་ལ་གི་རེད་བ། དཔེར་ན་འདི་རེད། འདིར་ཡིན་ཏེ། ད་ཡིན་པ་འདི་བཅོམ་ལྡན་འདས་ཀྱིས་གསུངས་རེད། འོ་ན་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཡང་གསུངས་པ་འདི་དངོས་ཡོད་གནས་ཚུལ་ཡིན་ཏེ། ཡང་དེ་ལ་ལུང་གཞན་དག་ཅིག་དྲང་དགོས་རེད་བ། ཡང་དེ་ཡང་ཡིན་ཏེ་བཤད་པ་ནང་བཞིན་ཡིན་ཏེ། ཡང་ལུང་ཞིག་དྲང་དགོས་རེད་བ། དེ་འདྲས་ཡར་དྲང་དགོས་བྱས་ན་ཡང་ཅིག་གི་རྩད་གཅོད་བྱེད་དགོས་བྱུང་ན་ལུང་པའི་ཐུག་ཡ་མེད་པ་ཅིག་ཆགས་འགྲོ་གི་རེད་ལ། དེ་འདྲ་ཡིན་ཙང་ལུང་གི་ཐོག་ནས་ཐག་གཅོད་བྱས་ཏེ་མ་རེད་གསུངས། འདི་རེད། མཐར་གཏུགས་ན་འདི་རེད། དེ་འདྲ་ཡིན་པ་ཡིན་ཙང་ད་གནད་འགག་ག་རེ་རེད་ལབ་པ་ཡིན་ན། ཤེས་བྱ་དེ་དང་དེ་ཡུལ་གྱི་གནས་ལུགས་དེ་དང་དེ་ཐག་གཅོད་བྱེད་ཡ་དེ་གཏན་འབེབས་བྱེད་ཡ་དེ་ལ། རྒྱབ་རྟེན་གྱི་ལུང་དྲང་བ་མ་ཡིན་པ། རིགས་པས་དཔྱད་པ་བྱས་པའི་ཐོག་ནས་རྒྱུ་མཚན་ཡང་དག་མཐོང་བའི་ཐོག་ནས་ཚད་མས་གཏན་འབེབས་བྱེད་དགོས་རེད། ད་འདི་རེད། དེ་ཡང་ག་ཚོད་བལྟས་ན་མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཞིག་ལ་བརྟེན་དགོས་ལ། ད་འདིར་རྟགས་ཅིག་བརྒྱབ། གནད་འགག་ཆེ་ཤོས་ཅིག་དེ་རེད་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་དྲང་ངེས་ཀྱི་ལེགས་བཤད་སྙིང་པོའི་དབུ་དེ་ལ་དེ་ཡོད་རེད། མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་འཇལ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན། ག་ཚ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན། ཨ་ནི་མངོན་སུམ་ལ་བསྙོན་འགྲོ་གི་རེད་གསུངས་ཡོད་རེད། ཧ་གོ་སོང་ཨ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཞིག་ལ་བརྟེན་དགོས་ལ། དེ་ལྟ་བུའི་དྲི་མ་མེད་པའི་རིགས་པ་ཡང་མཐར་ཐུག་རང་གི་མྱོང་བ་ཚད་མ་ཞིག་ལ་གཏུགས་དགོས་པར་བཞེད་དོ། དྲི་མ་མེད་པའི་རིགས་པའང་མཐར་ཐུག་རང་གི་མྱོང་བ་ཚད་མ་ཞིག་ལ་གཏུགས་དགོས་པར་བཞེད་དོ། ད་དེ་བཞག་ཞུ། ད་གཞུག་གུ་ང་ཚོ་དེ་བྱེད་རྒྱུ་བྱས།